དེ་ནས་མི་ཚང་མ་གི་ཕྱར་བ་གྲུ་འདེགས་བྱས་ནས་འདི་འདྲ་བའི་གི་གྲུབ་འབྲས་ཆེན་པོ། ད་རྒན་ལགས་ཀྱི་མ་འོངས་པ་ལོ་ཆུང་ཆུང་གི་སྨན་པ་ཚོ་དང་བོད་ཀྱི་གསོ་བ་རིག་པ་རྒྱུན་འཛིན་བྱེད་མཁན་རེ་བ་ཆེ་ཤོས་ན་ག་འདྲ་འདུག་དུས་རྒྱུན་རྒན་ལགས། ད་དེ་ང་གི་རེ་བ་ཆེ་ཤོས་དེ་ཅི་རེད་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཅིག་གསུངས་འདུག་ལགས་སོ། ཁོ་རང་གི་མན་ངག་ལྷན་ཐབས་ཟེར་ནད་ཐོག་གི་ལག་ལེན་དེ་འདྲ་ཅིག་རེད་ལ། དེའི་ཐོག་ལ་ཅིག་གསུངས་འདུག་ཁོང་གི་དཔེ་ཆ་དེ་མན་ངག་ལྷན་ཐབས་ཟེར་དེ་ནད་ཐོག་གི་པོ་ཏི་ཆེན་པོ་ཅིག་བརྩམས་ཡོད་རེད། དེ་བརྩམས་ཚར་འགྲོ་དེའི་མཇུག་དེ་ལ་ག་འདྲ་བྱས་འདུག་ཟེར་ན། དེ་ཁོང་གི་དཔེ་ཆ་དེ་རྗེས་འཇུག་པ་ཚོ་གི་དཔེ་ཆ་བཞག་ས་གི་དཔེ་ཁྲི་གི་རྒྱན་དུ་མ་བཞག་མ་བཞག་དེ་དོན་དེ་ཚུར་ལེན་ནས་དེ་འགྲོ་བ་ནད་པའི་དོན་དག་བེད་སྤྱོད་གཏོང་རོགས་གྱིས། འོ་དེ་འདྲ་ཅིག་གསུངས་འདུག་ལགས་སོ། དེ་བཞིན་དུ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྩིས་ཀྱི་བཻ་ཌཱུརྱ་དཀར་པོ་ནང་ལ་དེ་ལྟ་བུ་ཅིག་ངེད་ཀྱི་རྩིས་ཀྱི་བསྟན་བཅོས་དེ་གླེགས་བམ་དེ་དེ་དཔེ་ཁྲིའི་རྒྱན་ཆ་མ་བཞག་འདུག་ད་དེ་དོན་དེ་ལག་ལེན་བྱས་ནས་འགྲོ་དོན་བྱེད་ཤོག་ཟེར་གསུངས་འདུག་བྱས་ཙང་ད་རིང་སི་ཁྲོན་མི་རིགས་དཔེ་སྐྲུན་ཁང་དང་ཧི་མ་ལ་ཡའི་རིག་མཛོད་ཚོགས་པ་གཉིས་ཀྱིས་དཔེ་ཆ་དེ་འདྲ་པོ་ཅིག་སྔ་མ་སུ་གཅིག་གིས་དེ་འདྲ་གྲངས་ཚད་དང་འབོར་ཚད་དང་སྤུས་ཚད་དེ་འདྲ་ཅིག་མ་ཐོབ་པ་དེ་ད་རིང་གི་པར་བྱས་འགྲེམས་སྤེལ་བྱས་དེ་འདྲ་བྱེད་དགོས་འདུག་ད་ལོ་རྗེས་མ་དེ་ཚོ་ལྟ་ཐུབ་ཀྱི་ར། ལྟ་ཐུབ་པ་ཅིག་རེད་རེད། དེའི་དོན་དེ་འདི་དགེ་རྒན་ཡིན་ན་མ་ཐོགས་པ་མེད་པར་སློབ་ཁྲིད་བྱེད་ཐུབ་པ། སྨན་པ་ཡིན་ན་དེའི་དོན་དེ་ཚེ་འགྲོ་བ་ཉམ་ཐག་གི་ནད་པ་ཐམས་ཅད་ཀྱི་ལུས་ཀྱི་ཟུག་རྔུའི་སྡུག་བསྔལ་ཐམས་ཅད་དེ་ཐོགས་པ་མེད་པར་སེལ་ཐུབ་པ། ད་དེ་འདྲས་ཀྱི་བྱུང་བ་ཡིན་ན། དེ་ནས་ང་རང་ཚོ་དཔེ་ཆ་དེ་གི་གོ་ཆོད་པ། ང་རང་ཚོ་གི་ད་ལྟ་ལོ་ཆུང་བ་དེ་ཚོ་ངའི་རེ་བ་ག་རེ་ཡོད་ཟེར་ན། ད་སྔོན་མ་གི་མཁས་པ་དེ་ཚོ་གི་རྗེས་དེ་ད་ལྟ་དེ་འདྲས་ཀྱི་དེ་དེ་གཉིས་པོ་ལས་སྟོང་པ་ཅིག་ལུས་རྩིས་བྱེད་ཀྱི་འདུག་ད་དེ་སྟོང་པ་དེ་མི་ལུས་བྱས་ནས་དེ་འདྲས་ཀྱི་ཡག་པོ་ཅིག་ཟིན་དགོས་འདུག་ད། རེད་རེད་རེད། དེ་ཟིན་ཐུབ་སོང་ན་དེ་ནས་གོ་ཆོད་པ་རེད། ཨེ་རེད། འོ་དེ་སྔོན་མ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགོངས་པ་རྫོགས་རྩིས་བྱས་ནས་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་ཕྱག་ལ་ཚུར་འཇུས་ནས། དེ་ནས་ཁྱོད་རང་གཅིག་པོ་གིས་བསྟན་པ་དེ་སྤེལ་ཐུབ་མ་རེད་གསུངས། ལས་ཅན་80་ལ་བགོས་ནས་བགོ་བཤའ་བརྒྱབ་ནས་བསྟན་པ་དེ་སྤེལ་ཤོག་གསུངས། ད་ང་ཚོ་མི་གཅིག་གཉིས་ཀྱི་ཚེ་གི་བོད་ཀྱི་གསོ་བ་རིག་པ་གི་བསྟན་པ་དེ་འཛིན་ཐུབ་མ་རེད། མི་མང་པོ་མང་པོ་དེ་ཚོ་ལ་ད་ཕར་སྤེལ་ནས། དེ་ང་རང་ཚོ་མི་རིགས་དེ་གའི་མེས་པོ་སྔོན་བྱོན་མཁས་པ་དེ་ཚོ་བཞག་བཞག་པ་དེ་ཚོ་གི་ཉིང་བཅུད་དེ་ཚོ་ཚུར་ལེན་ནས་འགྲོ་བ་ནད་ཀྱིས་མནར་བའི་ཉམ་ཐག་ནད་པ་ཐམས་ཅད་ལ་ཕན་པ་སྟེར་ཐུབ་པ་དང་གཞུང་དོན་དེ་མ་ཆད་པར་བསྟན་པ་དེ་འཛིན་ཐུབ་པ། ད་ང་རང་ཚོ་གོ་སྐབས་དེ་སླེབས་ཡོང་། ལགས་སོ། དཔེར་ན་འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་གིས་དེ་འདྲ་གི་གསེར་དང་བོང་བ་མཉམ་པའི་གང་ཟག་ལ། གླིང་བཞིའི་འབྱོར་པ་བསྟབས་ཀྱང་ཅི་བགྱི་སྟེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་གསུངས་ཡོད་ཨེ་མི་ཡོད། འོ་དེ་འདྲ་གི་ད་ལོ་ཆུང་བ་དེ་ཚོ་གིས་དེ་འདྲ་གི་བྱེད་ཐུབ་ན། དེ་ནི་བོད་དེ་གི་གོ་ཆོད་པ་རེད། ལགས་སོ་གི། དེ་གི་ད་དེ་འདྲ་གི་བྱེད་མ་ཐུབ་ན་ཨ་ནི་ང་རང་ཚོ་གོ་མ་ཆོད་པ་རེད། ལགས་སོ་གི། ཨ་ནི་ང་རང་ཚོ་དགེ་རྒན་ཚོ་གི་མ་ཤེས་པ་དེ་ཚོ་ད་ལྟ་བསླབ་པའི་དུས་སྐབས། ལགས་སོ། མན་ངག་གི་བརྒྱུད་པ་དེ་ཚོ་མ་ཆད་པའི་ཆོས་གཅིག་གཅིག་ལ་བརྒྱུད་པ་དེ་དེ་སྔ་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་བྱུང་སོང་གཉིས་ལ་སོགས་པ་དེ་འདྲ་ད་ལྟའི་བར་དུ་ཆད་ཡོད་མ་རེད། ད་དེ་ཚོ་མ་ཆད་པ་བྱས་མ་རྒྱུན་འཛིན་ཡག་པོ་ཐུབ་ན་དེ་ང་རང་ཚོ་མི་རིགས་དེ་དཔེ་མི་སྲིད་པ་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། འོ་བཀའ་དྲིན་ཆེ། མཇལ་རྒྱུ་བྱུང་བ་ཧ་ཅང་དགའ་པོ་བྱུང་། བཀའ་དྲིན་ཆེ། ང་དེ་འདྲ་ཡིན། རྒན་ལགས་མཇལ་ན་བསམ་བྱུང་། དེ་ནས་རྒན་ལགས་སྐུ་ཚེ་རྒྱལ་མཚན་བརྟན། ལགས་སོ། བཀའ་དྲིན་ཆེ། སྐུ་ཚེ་རྒྱལ་མཚན།